རྗེས་སུ་རང་བྱུང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡང་གཏེར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་ཡི་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐམས་ཅད་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ། མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོའི་སྒོ་ནས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་དང་ཉམས་ལེན་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ཇུ་ལེ་ཞུ་ཅེས་དང་། ང་དང་ཡང་བསྐྱར་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞུ་མཁན་ནི་ནང་མདང་ཀའོ་ང་དང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་པོ་རྒྱལ་ལ་ཞིག་གི་ཡོང་དགོས་ཤེས་ཡོད་ན། དེ་ནི་བསམ་གཏན་ནི་ད་ངོ་བོའི་ཁ་ནས་བསམ་པ་བཏང་སེ་ཁྱེར་ན་མཉམ་པོ་སེམས་བརྟན་པོ་བོར་ཅེས་པོ་ཡིན་ནོག། ཕི་ལོག་ག་མི་ཡེངས་ཅེས་པོ་ཡིན་ནོག་མོལ་གྱི་ཧ་ལ་ལེ། ད་གསུངས་པ་སང་ཕི་ལོག་ག་མི་ཡེངས་ཅེས་པོ་ལ་ང་དང་གཟུགས་པོའི་ཁ་ནས་བཟང་ང་ཅིག་ཡིན་ན་མཉམ་པོ། དེ་ཙམ་ཅིག་འབྲེལ་མེད་མཁན་ཐག་རིང་ང་བོར་དགོས་ཤེས་དང་། སེམས་མི་ཐོག་པའི་ཁ་ནས་རྣམ་རྟོག་དང་མཉམ་པོ་མང་དང་འབྲེལ་མེད་པ། རྣམ་རྟོག་མེད་མཁན་ཅིག་ག་ཁ་བོར་དགོས་ཤེས་ཁག་ཆེན་མོ་ནོག་མོལ་ལ་ཀྱང་། གསུངས་པ་སང་ནི་ད་ལྟེ་བོ་ཁྱེད་དང་ང་དང་ཡུལ་མ་ཐག་རིང་མོ་འོ་ཅིག་ག་སྐྱོད་དེ་དེ་བའི་ནང་ནས་ཀའོ་ང་དང་ཡིན། རང་སྒོམ་ཉམས་ལེན་བཅོས་སེ་ཟེར་ན། རི་ཁྲོད་དེ་འགྲོ། གངས་ཁྲོད་དེ་འགྲོ། ཡ་དེ་ན་ཙོགས་ནགས་ཁྲོད་དེ་འགྲོ། ཡ་དེ་བོ་མ་ཚད་པའི་ང་དང་ལ་དང་ལུང་པའི་ནང་ང་ཡིན་འགྲོ། ཡ་དེ་ན་ང་དང་གནས་ག་ཟུག་ཞིག་ཡིན་ན་ཡང་། བཟང་ང་ཟིང་ངེ་མེད་མཁན་ནི་གནས་ཤིག་ག་སོང་ས་སྒོམ་སྒྲུབ་པ་ཉམས་ལེན་བཅོ་ན་མཉམ་པོ། ཁག་ཆེ་ཤོས་པོ་ད་ང་དང་རང་སེམས་མི་ཁ་རང་ན་རང་བརྟག་དཔྱད་བཏང་ཅེས་པོ་ཡིན་ནོག། ཁྱོད་རང་རང་ངི་སེམས་མི་ནང་འདོད་ཆགས་ཤུགས་ཆེན་མོ་འདུག་བ། ཞེ་སྡང་ཤུགས་ཆེན་མོ་འདུག་བ། གཏི་མུག་ཤུགས་ཆེན་མོ་འདུག་བ། ང་རྒྱལ་ཤུགས་ཆེན་མོ་འདུག་བ། ཕྲག་དོག་ཤུགས་ཆེན་མོ་འདུག་བ། ག་བོ་འདུག་ད་ཁྱོད་རང་རང་ངི་རང་ང་ལྟས་ཏེ་དེ་ན་རང་ངི་ཧ་གོ་བཏང་དགོས་ཤེས་པོ་ཡིན་ནོག་གསུངས་ཀྱང་། དེའུ་སྐྱོད་ད་ན་མཉམ་པོ་དེ་ནས་ང་དང་རང་ནས་རང་ལྟས་ཏེ། བདེན་པའི་རང་ང་དང་རང་འདོད་ཆགས་ཤུགས་ཆེན་མོ་ཡོད་མཁན་ཡིན་ན། དེ་ནས་སེམས་ཅན་འདོད་ཆགས་ཆེན་མོ་ཅན་དང་ཁྱད་མེད་པ། སེམས་ཅན་ཞེ་སྡང་ཆེན་མོ་ཅན་དང་ཁྱད་མེད་པ། སེམས་ཅན་གཏི་མུག་ཆེན་མོ་ཅན་དང་ཁྱད་མེད་མཁན་ཡིན་ཀ་རང་ན་རང་མ་བེབ་བཅོས་སེ་རང་ན་རང་ཧ་གོ་ཏོ་འོང་མོལ་ལ་ཀྱང་ཧ་ལ་ལེ། ད་དེ་བའི་ནང་ནས་དེ་ནས་ང་དང་མདང་གོ་མ་ཁའོ་ཁྱེད་ད་འདོད་ཆགས་ཤུགས་ཆེན་མོ་ཡོད་ན་མི་སྡུག་པ་སྒོམ་དགོས་ས་ནོག། ཞེ་སྡང་ཤུགས་ཆེན་མོ་ཡོད་ན་བྱམས་པ་སྒོམ་དགོས་ས་ནོག། གཏི་མུག་ཤུགས་ཆེན་མོ་ཡོད་ན་རྟེན་འབྲེལ་སྒོམ་དགོས་ས་ནོག། ཕྲག་དོག་ཤུགས་ཆེན་མོ་ཡོད་ན་བདག་གཞན་ཙོགས་ཡིན་མཁན་རང་གཞན་ཙོགས་ཡིན་མཁན་བསམ་པ་བཏང་དགོས་ས་ནོག། ང་རྒྱལ་ཤུགས་ཆེན་མོ་ཡིན་ན། རང་ངི་ཐོག་པའི་ཁ་གཞན་བོར་ཏེ་གཞན་ནི་གོ་སའི་ཁ་རང་བོར་ཏེ་བསམ་པ་བཏང་དགོས་ཤེས་ཆེན་པོ་ཡིན་ནོག། ད་ཉོན་མོངས་པ་ཆ་སྙོམས་ནས་ཁྱེད་ད་ན་ཡོད་ན་ནི་དེ་བས་ཕི་ཡ་ཀ་བོ་ཁྱེད་ད་ང་དང་རླུང་གི་ཉམས་ལེན་བྱུང་ཟེར་ནོག་གསུངས་ཀྱང་པ། ད་དེ་བས་ན་ནི་དེ་རིང་ང་དང་རྒྱས་པ་བཅོས་སུ་གསུང་མཁན་པོ་ཡིན་ནོག་ཡ། ད་ག་ཟུག་ང་དང་འདོད་ཆགས་གཉེན་པོ་བ་མི་སྡུག་པ་སྒོམ་དགོས་ས་ནོག་གསུངས་ན་མཉམ་པོ་ད་མི་སྡུག་པ་ག་ཟུག་བ་སྒོམ་བྱས་ནོག་ཟེར་མཁན་པོ་ཨི་ཟུག་གི་ནོག་མོལ་ལ་ཀྱང་། དེ་ལ་རང་འདོད་ཆགས་ཆེ་ན་མི་སྡུག་པ་སྒོམ་པ་སྒོམ་ན་འདི་ལྟར་ཏེ། ད་ཨི་ཟུག་ཞིག་ཡིན་ནོག་གའོ། དང་པོ་རང་གི་ལུས་འདི། ཤ་དང་ཁྲག་པགས་པ་དང་རུས་པ་དང་རྐང་དང་ཆུ་སེར་དང་མཁྲིས་པ་དང་བད་ཀན་དང་སྣབས་དང་མཆིལ་མ་དང་ཕྱི་ས་ལ་སོགས་པ་མི་གཙང་བའི་རྫས་36ཡིན་སྙམ་དུ་བསམ། ད་མང་ཁྱེར་པོ་ང་དང་ཆགས་པ་བོ་ནོར་ལ་ཆགས་མཁན་ནི་ཆགས་པའང་ཡོད་ཀྱག་པ་ཡིན་ན་ཡང་ཆགས་པ་མང་ཆེར་པོ་རང་གཟུགས་སི་ཁ་ཆགས་ས་ནོག་པ། གཟུགས་པོ་ཁ་ང་ཅན་ཅིག་ཡོད་ན་གཟུགས་པོ་བདེ་མོ་ཞིག་ཡོད་ན། འོ་དེར་ང་མ་ནས་ཚང་མའི་སང་བདེ་མོ་ཡོད། ངའི་གཟུགས་པོ་མ་ང་ཅན་ཡོད། ངའི་གཟུགས་པོ་མ་ནས་སུ་སང་མ་ནས་ སུ་ཡང་མེད་མཁན་ནི་ང་གཟུགས་པོ་འཇོག་བདེ་མོ་ཡོད་བསམ་མཁན་ནི་ད་འོ་ཙོགས་བསམ་པ་ཡོང་ན་མཉམ་པོ་དེ་བོ་ཁ་ཆགས་ཅེས་སི་ཆགས་པ་མེད་མཁན་ཅོ་ཅེས་སི་ཕི་ཡ་ཁྱེད་རའི་གཟུགས་པོ་ཤ་ཁྲག་པགས་པ་རུས་པ་རྐང་པ་དེ་ན་ཁོ་ཡོད་མཁན་ནི་ཆུ་སེར་ཡ་དེ་ན་ང་དང་མཁྲིས་པ་བད་ཀན་ཡ་སྣབས་མཆིལ་མ་དེ་བོ་མ་ཚད་པའི་ད་ཕྱི་ས་ལ་སོགས་པ་ཟེར་ན་མཉམ་པོ་ང་དང་ད་ཕྱི་ལོ་གཟུགས་སེ་ནང་ཀ་བོར་རྫས་ཚང་མ་ནང་ཆགས་ཏེ་ཡོང་མཁན་ནི་ད་ཆབ་ཆེན་ནི་རིགས་ཚང་མ། འོ་དེ་ཚོ་བས་ད་བསམ་པའི་སྟངས་སུ་བྱས་ན་དེ་ཚང་མ་མ་ནི་མི་གཙང་བའི་རྫས་མང་པོ་འོ་ཞིག་གི་ཀ་བོ་ང་དང་སྣ་ཁ་36་ཙམ་ཞིག་གི་ཚང་སྟེ་ཡོད་མཁན་ཙོགས་ཤིག་རང་གཟུགས་པོ་དེ་ཟུག་ཞིག་འདུག་ག་ལ་བསམ་མཁན་ནི་བསམ་པ་དང་མོ་ལ་ཀྱང་། དེ་ན་དུར་ཁྲོད་དུ་སོང་སྟེ་ད་དེ་སྟེ་ནི་ཁྱོད་རང་ཀ་བོ་ཁྱེད་ད་ང་དང་རོ་སྲེག་སའི་དུར་ཁྲོད་དེ་ཁ་སོང་སྟེ་ནང་རོ་དུར་ཁྲོད་དུ་བསྐྱལ་བ་ཤི་ནས་ཞག་གཅིག་ལོན་པ། དེ་བཞིན་དུ་ཤི་ནས་གཉིས་དང་གསུམ་དང་བཞི་དང་ལྔ་ལོན་པ་རྣམ་པར་བམ་པ་རྣམ་པར་སྔོ་བ་རྣམ་པར་སྣག་པ་དང་རྣམ་པར་འབུ་ཞིག་པའི་རོ་མཐོང་ནས། བདག་གི་ལུས་འདི་ཡང་དེ་ལྟ་བུའི་གི་རང་བཞིན་ཡིན། དེ་ལྟ་བུ་ཆོས་ཅན། ཆོས་ཉིད་དེ་ལས་མ་འདས་པ་ཡིན་སྙམ་དུ་སྦྱར་རོ། ད་དེ་ནས་ང་དང་བར་ག་ཡང་ང་དེ་འདག་སུ་ཡི་གཟུགས་པོའི་ཁ་གཟུགས་པོ་མི་གཙང་བ་ཡིན་མཁན་ནི་བསམ་པ་དང་མ་ཚད་པའི་བར་ག་ཁྱོད་དང་ཁྱོད་རང་རོ་སྲེག་སའི་དུར་ཁྲོད་ཀུན་ནས་ན་སོང་སྟེ་ནང་དེ་ན་ང་དང་རོ་དུར་ཁྲོད་ལ་བསྐྱལ་ཏེ་ཞག་པོ་གཅིག་སོང་། དེ་ན་ཚོ་ཞག་གཉིས་སོང་གསུམ་སོང་བཞི་སོང་ལྔ་སོང་ཆ་ན་མཉམ་པོ་ད་ཅི་ནོག་ཟེར་ན་རོ་ཀེང་རུས་སྒོམ་མཁན་ནི་རྣལ་འབྱོར་པ་བོ་ནི་དེ་ནས་མ་ན་ང་དང་ད་དེ་ཚོ་རོ་མཐོང་ན་མཉམ་པོ་རོ་བའི་མ་ནས་མདོག་ཚང་མ་པ་ངན་མ་ཚང་མ་ནས་མདོག་ཚང་མ་མ་ནས་ཞིག་སེ་ཡོང་སེ་ད་མ་ནས་ལྟ་མ་ནས་བཟོ་ཅན་མེད་མཁན་དེ་ཚོ་ཚོགས་པོ་འགྱུར་ར་ནོ་བ། འོ་དེ་ནི་དེ་ཁ་ནས་ང་དང་ཞག་ཞག་པ་ཞག་མ་ང་དང་ཐུ་བ་རིག་ཐུ་བ་རིག་ཙོག་ག་རིག་ཙོག་ག་རིག་མ་ནི་ལྟ་ཉན་མ་ནི་མེད་མཁན་དེ་ཟུག་གི་ཐུགས་བསམ་ཟབ་སྟེ་རྣལ་འབྱོར་པ་བོ་ནི་ཉམས་ལེན་བཅོ་ན་མཉམ་པོ་ཤོ་ནོག་ད་རྣམ་པར་བམ་པ་དང་རྣམ་པར་སྔོ་བ་དང་རྣམ་པར་སྣག་པ་དང་ད་དེ་ཙོག་གི་ཉམས་ལེན་ནི་ཁ་ཐུགས་བསམ་ཟབ་ལས་ཉམས་ལེན་བཅོ་ཁ་ན་རྣམ་པར་འབུ་ཞིག་པའི་རོ་མཐོང་ནས་ད་ཁོ་རང་མ་ནི་ང་ད། དེ་ཚང་མ་ནང་ཁུག་འབུ་ཡི་བཟོ་སེ་མེད་མཁན་བཅོ་སེ། ད་ང་དང་རུས་པ་བོ་མ་ནི་ཅང་གང་མཐོང་རྒྱུ་མེད་མཁན་ཙོགས་ཤིག་གི་མཐོང་བ་ན་ག་དོ། ད་ང་དང་རང་གཟུགས་པོའང་ཁེ་ད་ན་ཨི་ན་ཙོགས་ཤིག་ཡིན་ནོ་བསམ་མཁན་ནི་བསམ་པ་དང་། ཅི་ཡ་ཟེར་ན་ང་དང་གཟུགས་པོའང་རོ་འགྱུར་ཅེས་ཅན་གྱི་ཐག་ཆད་དེ་ཡིན་ནོ། ག་ཕི་ལོག་ནས་ང་དང་མིག་གིས་མཐོང་ཆ་ཅན་ན་རོ་དང་མ་ཧྲ་ག་ཉི་མ་དྲུག་བདུན་ཅིག་བོར་རེ་སྐམ་སེ་སོང་སེ་འབུ་ཡི་བཟོ་སེ་ཡོད་མཁན་ནི་རོ་ཙོགས་པོ་ང་དང་རང་གཟུགས་པོའང་དེ་ན་ཙོགས་འགྱུར་ཅེས་ནོ་བསམ་མཁན་ནི་བསམ་པ་དང་། ཡང་ཤི་བའི་རོ་དུར་ཁྲོད་དུ་བསྐྱལ་བ་ཀེང་རུས་ལ་ཤ་ཡི་རིགས་ཆགས་པ་དང་། རྒྱུས་པའི་དྲ་བ་འབྲེང་འབྲེང་དུ་འདུག་པ་དང་ཀེང་རུས་དུམ་བུ་དུམ་བུར་གས་པ་དང་ཤི་ནས་ལོ་དུ་མ་ལོན་པ། རུས་པ་དུང་གི་མདོག་ལྟ་བུར་གྱུར་པ་དང་ཐལ་བའི་མདོག་ལྟར་གྱུར་པ་མཐོང་ན་ཡང་བདག་གི་ལུས་འདི་ཡང་དེ་ལྟ་བུའི་རང་བཞིན། དེ་ལྟ་བུའི་ཆོས་ཅན། ཆོས་ཉིད་དེ་ལས་མ་འདས་པ་ཡིན་སྙམ་དུ་སྦྱར་རོ། ད་བར་ཁ་ལ་ཡང་ཁྱོད་རང་དེ་ཟུག་བསམ་པ་བཏང་དགོས་ཤེས་དོ་ནོ་ཀའོ། ང་དང་རང་ཡང་སུ་ཞིག་གིས་ཤི་སྟེ་རོ་དུར་ཁྲོད་ལ་བསྐྱལ་ཚར་བའི་སྟེང་ནས་དེ་ནས་དེ་བོ་ང་དང་ད་མེ་ཡ་སྲེག་ཟིན་ན་ཁོའི་རུས་པ་བོ་ཡོད་དོ་ནོ་པ། དེ་ནས་རུས་པ་ཁྱེད་དང་པ་ད་རོ་སྲེག་སེ་སྲེག་སེ་རུས་པ་མ་ནི་ང་དང་རུས་པ་ཁོ་རང་ཙམ་ཉན་ཉན་མང་པོ་ཡོང་ཆོག་མོ་རོ་མང་པོ་སོང་པ་ས་ན། དེ་ཙོགས་སེ་ཁ་ཐུགས་བསམ་སལ་ཏེ་ཡང་རང་གཟུགས་པོའི་ཁ་ཆགས་སེ་ནས་ཆགས་པ་བོའང་མེད་མཁན་ཆ་ཅིག་ཡོད་དེ་ནོ། དེ་ནས་རུས་པ་དང་ང་དང་རོ་མང་པོ་བསྐྱལ་ཏེ་ཁྱོང་ན་བ་རི་ག་ནི་རུས་པ་མང་པོ་མ་ཚད་པ་ད་རོ་མེ་ཡ་མ་སྲེག་ས་ང་ལ་ནི་མི་ཡ་ད་རུས་པའི་ཁ་ཤ་ཆགས་སེ་ཡོད་པ་ན་ཤ་ཁོ་རང་མ་ནི་རི་རི་ཙོགས་སེ་དེ་ནི་ང་དང་མ་མང་པོ། འོ་དེ་ཙོགས་མ་ནི་མང་པོ་འགྱུར་རེད་དོ་ནོ། ད་ཡིན་ནོག་པ་དཔེར་ན་ཁྱེད་དང་ང་དང་དེ་འོང་ཞིག་རོ་30་40་ཞིག་བཀལ་བཏང་ན་དེ་ནི་དུར་ཁྲོད་ཁོ་རའི་ཁ་མ་ནི་རོ་བོང་བོང་འགྱུར་ཅེས་ནོ་རི་ཙོགས་པ། འོ་དེ་ཙོགས་ནོ་ཞུ་ནོ། ད་དེ་ནས་ང་དང་གཅིག་ནང་གཅིག་གི་འབྲེལ་ལ་ཡོད་མཁན་མ་མང་པོ་དེ་ཟུག་ཡོད་པ་སང་ད་ནང་ཁུག་གི་རུས་པ་ཡིན་འགྲོ། ཤ་ཡིན་འགྲོ་དེ་ཚང་མ་དེ་ནས་མ་ནི་དུམ་བུ་དུམ་བུ། དེ་ནས་ང་དང་ཁོ་མེ་ལ་བཏབ་པ་ན་མཉམ་པོ་མེ་འབར་རེ་ཆ་དེ་ཆ་དེ་དུམ་བུ་དུམ་བུ་མེད་མཁན་ཆ་ཅན་ནོ། ཡ་དེ་ཙོགས་དེ་ནས་ང་དང་བསམ་པ་བཏང་དགོས་ཤེས་ཅན་ནོ། དེ་མ་ཚད་པའི་ད་ཤི་སྟེ་ལོ་མ་མང་པོ་ཞིག་སོང་ཚོད་ན་ད་ནི་རུས་པ་ཁོ་རང་ང་དང་ཅི་ཆ་ཆ་ནོག་ད་དེ་རུས་པ་བོ་མེ་ཚིག་སེ་སྟེང་ནས་རུས་པ་བོ་དུང་གི་མདོག་ཙོགས་དཀར་པོ་འགྱུར་རེ་ནོག་ང་དང་དག་ས་དེ་ཡུལ་ཀུན་ལ་རོམ་ཁང་ངན་མ་ན་ང་དང་ དུར་ཁྲོད་ཟེར་ཏེ་མེ་དེ་ནོག་པ། རོ་ཁོ་རང་ཡིན་ན་ཟུག་མེ་སྲེགས་ཏེ་དེ་ཁ་ཀ་བོ་ཁྱེད་དང་མི་རོ་ཚིག་ཚར་བའི་དེ་ནི་བདུན་ཕྲག་གཅིག་གི་སྟིང་པོ་ན་དེ་ནི་ཁོ་རུམ་ཁང་ཅིག་ཙོགས་ཤིག་ཨི་ཟུག་བ་གྲུ་བཞི་ཅིག་བཅོས་སེ་དེ་བའི་ཁ་ང་དང་ཕྱི་ལོ་ཁོ་མིང་ལ་བྱེ་མ་བཀབ་སེ་བོར་ར་ནོ། འོ་དེ་བྱེ་མ་ཡོད་ཚད་ཀ་ནས་ལྟ་ན་དེ་ནི་ང་དང་མིའི་རོའི་རུས་པ་མང་པོ་མཐོང་ཆེ་ཡོད་དོ་ནོ། དེ་རུས་པ་ཚང་མ་པ་ལོ་མང་པོ་ཆ་ཁ་ནས་མིའི་རོའི་རུས་པ་ཡིན་ན་དེ་ནི་རུས་པ་པ་དཀར་པོ་དུང་གི་མདོག་ཚོ་དཀར་པོ་ཡོང་བ་རྒྱག་པ། ཡ་དེ་ནི་བར་རི་ག་ནས་ང་དང་ཐལ་བའི་གི་མདོག་ནང་བཞིན་ཅང་གང་མ་ནས་ཐལ་མདོག་ཙོགས་སུ་སེར་པོའི་དེ་ཡི་རྒྱུ་རི་ཡོད་མཁན་གྱི་མ་ནས་ཅང་མཐོང་རྒྱུ་མེད་མཁན་ཡིན་རྒྱག་ད། འོ་དེ་ཟུག་གི་མཐོང་བ་ན་མཉམ་པོ་ཡ་དཀོན་མཆོག་མཁྱེན་ད་ངའི་གཟུགས་པོའང་ཡི་ཙོགས་ཤིག་ཐག་ཆད་དུ་འགྱུར་ཆེ་ཡིན་ནོག་བསམ་མཁན་ནི་ཁྱོད་རང་བསམ་པ་གཏོང་མོལ་ཏེ་རྒྱག་ཡ། ཚོད་ཀ་ལ་ང་དང་དེ་འོང་རེ་ག་མི་ཡི་རོ་ཡི་དེ་འོང་ཤེས་ནས་རོ་བིང་སོང་ཟེར་ཏེ་རོ་ཡི་རུས་པ་མིའི་མགོ་དེ་ནས་ང་དང་གཟུགས་པོ་རྩིབ་མ་རྐང་དེ་ཚོ་མཐོང་ཆེ་ཡོང་འདུག་བ། འོ་དེ་ཚོ་མཐོང་ན་མཉམ་པོ་ད་ཐུགས་བསམ་དེ་འོ་སལ་དགོས་ཤེས་ནོ་ཟེར་ཡ་དཀོན་མཆོག་མཁྱེན་ངའང་ད་འདི་ཙོགས་ཤིག་འགྱུར་ཆེ་ཡིན་ནོ་བསམ་མཁན་ནི་བསམ་པ་གཏོང་དགོས་ཤེས་ནོ་མོལ་ལ་རྒྱག་ད་དེའོ་དེ་ནས་ང་དང་ཡང་ཆགས་པའི་གཉེན་པོ་མི་སྡུག་པ་སྒོམ་ཅེས་པོ་ཡིན་ཀྱག་ཡ་ལེ། ཡང་ཞེ་སྡང་ཤས་ཆེ་ན་དེའི་གཉེན་པོ་བྱམས་པ་སྒོམ་པ་ལ། ད་གལ་ཏེ་ཁྱོད་རང་མ་ནི་ཧྲོ་ཁྲག་རླུང་ཤུགས་ཆེན་མོ་ཡོད་ན་དེའོ་མེད་མཁན་ཆ་ཅེས་སི་ཕིའ་བྱམས་པ་སྒོམ་དགོས་ཤེས་ཡིན་ནོ། དེའོ་ལ་ཅི་ནོ་ཟེར་ན་སྤྱིར་བྱམས་པ་གོང་དུ་བཤད་པ་ལྟར་གསུམ་ཡོད་པ་ལས་ད་ང་དང་ཁ་ཐོག་བྱམས་པ་གསུམ་གསུང་བ་མཛད་དེ་ཡོད་དོ་ནོག་པ་ལས། དེའི་ནང་ནས་ཡང་འདིའི་གནས་སྐབས་པའི་ནང་གཙོ་བོ་བྱམས་པ་སྒོམ་དགོས་ཤེས་ཆེན་པོ་ཅི་ནོག་ཟེར་ན་འདིར་སེམས་ཅན་ལ་དམིགས་པའི་བྱམས་པ་སྟེ། ད་སེམས་ཅན་ལ་དམིགས་ཏེ་བྱམས་པ་སྒོམ་དགོས་ཤེས་ནི་ཉམས་ལེན་ཅིག་ཡོད་དོ་ནོག་དེའོ་སྒོམ་དགོས་ཤེས་ནོག་གང་ཐོག་མར་སྙིང་དུ་སྡུག་པའི་སེམས་ཅན་རྣམས་ལ། སེམས་ཅན་ལ་ཕན་པ་དང་བདེ་བ་སྒྲུབ་པའི་བསམ་པར་བྱེད་ཅིང་། འོ་མགོ་མ་ཁྱོད་རང་ཅི་དགོས་ཤེས་ནོག་ཟེར་ན་བྱམས་པའི་སེམས་ཟེར་མཁན་པོ་མགོ་མ་རང་ནང་ཁང་པའི་ནང་ནས་འགོ་འཛུགས་བཅོ་མོལ་དོ་ནོག་རང་ནང་ཁང་པའི་ནང་ནས་ཕ་མ་ཡིན་ན་ཕ་མ་བྱམས་སྐྱོང་བཅོ། རང་ནང་ཁང་པའི་ནང་ནས་དེ་ནས་གྲོགས་པོ་ཡ་ཏོ་ལ་བྱམས་སྐྱོང་བཅོ། རང་ཡ་ང་དང་མནའ་མ་ནང་ཕྲུ་གུ་ནང་བྱམས་སྐྱོང་བཅོ། དེ་ག་ནས་རྒྱ་སྐྱེད་དེ་ཁྱོངས་སེ་དེ་དང་མཐུན་པའི་གི་བྱམས་པ་དེ་ཉེ་བར་སྒྲུབ་པའོ། ད་ཁྱོད་རང་རྒྱ་ལ་བཅོ་སེ་ཁོང་ལ་བྱམས་པོ་བཅོ། ཁོང་ལ་ཕན་ཐོགས་སོང་། ཁོང་ལ་ཡ་ཏོ་བཅོ། ཁོང་ལ་མ་ནས་འཆམ་པོ་བཅོ་སེ་འདུག་མོལ་ལ་རྒྱག་ད་དེ་མི་ཡོང་ན་ཚེར་ཁ་མ་བཏང་སྡུག་པོ་མ་བཏང་ཁོང་ཁྲོ་མ་བཏང་། འོ་དེ་ཟུག་བཅོ་སེ་རྒྱ་ལ་བཅོ་སེ་སྟིང་ན་དེའི་འོག་ཏུ་འདྲིས་པ་རྣམས་ལ། དེའི་འོག་ཏུ་འདྲིས་པ་རྣམས་ལའོ། དེའི་འོག་ཏུ་ཐ་མལ་པ་རྣམས་ལའོ། དེའི་འོག་ཏུ་ཉེ་འཁོར་བ་རྣམས་ལའོ། དེའི་འོག་ཏུ་རང་གི་གྲོང་ན་གནས་པ་རྣམས་ལའོ། དེ་ནས་ཤར་ལ་སོགས་པ་ཕྱོགས་བཅུ་ཡང་དེ་བཞིན་དུ་བསྒོམ་མོ། ད་ཁྱོད་རང་ནང་ནས་འགོ་བཙུགས་སེ་དེ་ག་ནས་རང་གཉེན་དྲུང་པོ། དེ་ག་ནས་རང་མཛའ་བོ་ངོ་ཤེས། དེ་ག་ནས་ང་དང་ཡུལ་པ་ཁྱིམ་མཚེས། དེ་ག་ནས་ད་ང་དང་རང་ཡུལ་ནང་ཐག་ཉེ་མོ་ཡོད་མཁན་ཚང་མ། དེ་ག་ནས་རང་ང་དང་རིགས་གཅིག་པའི་མི། རང་རུས་གཅིག་པའི་མི། ཡ་དེ་ནས་ང་དང་རང་རྒྱལ་ཁབ་པའི་ནང་ཡོད་མཁན་ནི་མི། དེའི་ནང་ན་དེ་ནས་ང་དང་རྒྱ་སྐྱེད་དེ་ཁྱོངས་སེ་འཛམ་བུ་གླིང་གི་མི། དེའི་ནང་ན་རྒྱ་སྐྱེད་སེ་ཁྱོངས་སེ་དེ་ནས་ང་དང་ཤར་ལུས་འཕགས་པོ། དེ་ན་ཚོ་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ར་ཙོགས་སེ། འོ་ཀ་དེ་ནས་ཕྱོགས་བཅུའི་འཇིག་རྟེན་ནི་ཁམས་མི་ནང་སེམས་ཅན་ཙམ་ཞིག་ཆགས་སེ་ཡོད་ན་དེ་ཚང་མ་ཀུ་ལེ་ཀུ་ལེ་དེ་ནས་རྒྱ་སྐྱེད་དེ་ཁྱོངས་སེ་དེ་ཚང་མའི་བྱམས་པ་སྒོམ་སོང་ཀྱག་ཡང་རང་གཏི་མུག་ཤས་ཆེ་ན་དེའི་གཉེན་པོར་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམ་པ་ནི། ད་གལ་ཏེ་ཁྱོད་རང་གཏི་མུག་ཤུགས་ཆེན་མོ་ཡོད་ན་དེ་བས་མེད་མཁན་ཆ་ཅེས་སི་ཕི་ཡ་རྟེན་འབྲེལ་སྒོམ་དགོས་ས་ནོ་ཞུ་ནོ། ཡ་ད་དེ་ནས་དེ་བོ་ལ་རྟེན་འབྲེལ་སྒོམ་ཅེས་པོ་ལ་སཱ་ལུ་ལྗང་པའི་མདོ་ལས། དགེ་སློང་གང་ཞིག་གིས་སཱ་ལུ་ལྗང་པ་འདིས་བཤད་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་སོ། སཱ་ལུ་ལྗང་པའི་མདོའི་ནང་རྟེན་འབྲེལ་ལས་སྐོར་བུ་མ་རྒྱ་ལ་བཅོས་སེ་ཡོད་དོ་ནོ་གསུངས་པ། དེ་མདོ་བོ་ཁྱེད་རང་རྒྱ་ལ་བཅོས་སེ་ཤེས་ན་རྟེན་འབྲེལ་ལས་དོན་པོ་ཚང་མ་ཤེས་ནོ་མོལ་གྱིན་ཀྱང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པ་དེས་ཆོས་ཤེས་སོ། གལ་ཏེ་ཁྱོད་རང་རྟེན་འབྲེལ་ལས་དོན་དག་པོ་ཚང་མ་རྒྱ་ལ་བཅོས་སེ་ཤེས་ཐུབ་ན་དེ་ནས་དེ་བོ་ཁྱོད་རང་ཆོས་ཤེས་མཁན་གྱུར་ཏེ་ནོ་ཞུ་ནོ། ཅི་ཡ་ཞུ་ན་ཆོས་ཚང་མར་རྟེན་འབྲེལ་ལས་མ་ནས་དོན་གཅིག་མ་བསྟན་མཁན་ནི་ཆོས་ཤིག་མེད་དེ་ནོ། གང་གིས་ཆོས་ཤེས་པ་དེས་སངས་རྒྱས་ཤེས་པ་ཡིན་ནོ། གལ་ཏེ་ཁྱོད་རང་སངས་རྒྱས་སུ་ད་དོན་ཆེ་ཅན་ནི་ངོ་མ་རྟེན་འབྲེལ་བོ་ཁོ་རང་བསྟན་ན་མཛད་དེ་ནོ་གསུངས་པ་སང་ནས་དེ་ཙོགས་པོ་རྟེན་འབྲེལ་ལས་དོན་དག་པོ་རྒྱ་ལ་ཤེས་ན་དེ་ནས་སངས་རྒྱས་སུའང་ཅི་ཡིན་ཟེར་མཁན་པའང་ཁྱོད་རང་དེ་ཁ་ནས་རྒྱ་ལ་ཤེས་ཏེ་ནོ། གའོ་སངས་རྒྱས་སུ་གསུང་བ་མཛད་མཁན་ནི་ཆོས་པོ་རྒྱ་ལ་བཅོས་སེ་ཤེས་ན། དེ་ནས་དེ་བས་བཞག་སེ་ཁྱོད་རང་སངས་རྒྱས་ཟེར་མཁན་པོ་ཁོ་རང་ངོ་མ་ག་ཟུག་ཤིག་ཟེར་མཁན་པོའང་ཧ་གོ་ཅེ་ནོ། གའོ་ཁྱོད་རང་དོན་ངོ་མ་ཁོ་རང་ཅི་ཟེར་མཁན་པོ་ལ་ཁྱོད་རང་ཧ་མ་གོ་བ་དེ་བོ་ལ་རྨོངས་ཏེ་མ་ཤེས་པ་འདུག་སེ་ཡོད་པ་སང་དེ་བོ་ཤེས་ས་ན་མཉམ་པོ་ཅི་ཚང་མ་ཤེས་མཁན་གྱུར་ར་ནོ། དེ་གྱུར་ར་ན་མཉམ་པོ་སངས་རྒྱས་གྱུར་རེ་ནོ་ཞུ་ནོ། ད་སངས་རྒྱས་ཤེས་སོ་ཞེས་གསུངས་སོ། ད་དེ་བོ་ལ་ཡང་དེ་ཡང་ལུགས་ནས་འབྱུང་བ་ལྟར་འཁོར་བའི་གི་རྟེན་འབྲེལ་དང་ལུགས་ལས་ལྡོག་པ་མྱ་ངན་ལས་འདས་པའི་རྟེན་འབྲེལ་གཉིས་ཡོད་དོ་ཟེར། ད་ལུགས་འབྱུང་འཁོར་བའི་རྟེན་འབྲེལ་ལུགས་ལྡོག་མྱང་འདས་ཀྱི་རྟེན་འབྲེལ་ཞུས་ཏེ་ད་རྟེན་འབྲེལ་པོ་ལ་སྣ་ཁ་གཉིས་སུ་ཡོད་དེ་ནོ་གསུངས་པ་མཛད་དེ་ཡ་ལེ། ད་དེ་གསུངས་པ་དེ་རིང་གི་ཆོས་འབྲེལ་དེ་ཙམ་ཞིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།